ཨོ་སང་ཨ་ཅེ་ད། ཨ་ཡང་དེ་རིང་ཨེ་ཁྱང་ཡོད་ངོ་བ་ན། ད་ཨ་ཅེ་དེ་རིང་ངོ་བ་ད་ཨ་ཅེ་རྒྱལ་གི་དེ་ཡོད། ཨེ་དགའ་ཤེས་འདུག་དོ། ད་ཡང་ངོ་བ་ད་ཨ་ཅེ་སྐྱབས། ད་ཧ་ཚོ་འགྲོ་ཡ་མེད་པ་འོ་ར་ཟུ་ན་ནོ་དེ་ད་ཅེ་རི་མ་སྒོ་སྐྱབས་ཨ་ཅེ། ཨེ་ནུ་ངོ་བ་ད་ཨ་ཅེ་དེ་ཡོད། ཨེ་དོ་དགའ་ཤེས་བྱུང་བ། ད་ཨ་ཅེ། ཁོ། དགའ་བོ་ཅིག་ཡིན་འདུག་འབྲུག་ངོ་ད། ངོ་ད་སྐྱབས་དེ་རིགས་ཁོ། དགའ་འདུག་ཨ་ཅེ། ཨ་ཤེས་དོ་ཡིན་ད་ཡིན། ད་ཁོ་ཡོང་གི་ཡིན་ངོ་དེ་ནས་ཟ་བ་འདྲ་གོ་ཤ་དེ་ཡོད། ཨ་ཆུང་ངོ་། ཨ་དེ་ཁོ། ཡོང་ངོ་དོ་དེ་ནས་ཟ་བ་ད། དེ་ནས་བསམ་དེ་ཡོད་ཨ་ཅེ་ད། ཡོ། ཆ་སེ། ངོ་ལ་རྩ་བ་གས་ཀྱི་བ་སྤུས་ཀ་བྱས་ད། ཁོ་ཡོད་པ། ཡ་འོ་ར་ཟོ་ཧ་ཐོ་མ་འགྲོ་སི་པ་ཨ་ཅེ། མི་ད་ཐོ་པ། ཁོང་རིང་གི་ཀ། ཁོ་ར་ཟོ་བདེ་འཇགས་ཆེད་དུ་ནང་ལ་པ་ད་ཐོ་པ་ག་ཚགས་སུ་ཁྲིག་དེ་ར་ཨེ། ཁོ་ར་ལག་ལས་བྱས་འོ་ར་ཟོ་ནང་དེ། ད་མི་ཁོ་ལོ་མི་འོ་ར་ཟོ་ཆེད་དུ། སྐུ་ལས་སྐྱོན་མཁན་ཁྲིག་དེ་ཁོང་རིང་ཚན་པའི་དབུ་རིགས་སྨན་དོན་མི་སྣ། ད་ཉ་ལ་ཁོ་ཚོ་དཀའ་ལས་ཁེལ་གྱི་རེད་པ་ད་ཁོ་ཚོས། ཁོ་ཚོས་རྒྱབ་སྐྱོར་བྱས། དཔེ་མེད་དཔུང་རོགས་དང་བྱས་མེད་ཐུབ་ན་ཁོ་ཚོས་བཀའ་གསུང་གི་ཡག་ཐག་ཆོད་ཞུས་ཨ་ཅེ་ད་ཁྲིད་དེ་ར། ནོར་ཨེ། ཁོ་ར་ཚོས་ཐོབ་ཆོག་འཇོན་ཆོག་གི་མཁན། ཅིག་ཧ་ཐོ་མ་སོང་ང་བྱས། ཁྲིད་དེ་ད་སྡོད་ཤག་གཏོང་བ་ཨ་ཅེ། གཏོང་བ་ཨ་ཤང་ཡིན། ཨ་དེ་གེ་སྐྱེ་ཨ་རེད་པ་ཨ་ཅེ་མི། ཕོ་རེད་པ། ཁོང་རིང་གི་བཀའ་བརྩི་སྲུང་བྱས་སོ་སོའི་བདེ་འཇགས། ཡུལ་ལུང་པའི་བདེ་འཇགས་ད་ཁྲིད་དེ་ཡོད། དེའི་ཆེད་དུ་གནས་ཡོད་པ་རེད་པ། ད་ཁོ་ཚོ་མི་ཉག་ལ་དཀའ་ངལ་ཚ། འོ་ར་ཚོའི་ཆེད་དུ་ཁྲིད་དེ་ར། དཀའ་བ། དང་དུ་ལ་ང་བ་ཁྱད་དུ་སྲིད་མི་ཁྲིད་དེ་ད་དེའི་ཆེད་དུ། ཁོ་ཚོ་སྐུ་ལས་ཁེལ་ཡ་ད་འོ་ས་ནང་རུ་ཟེར་གི་ར་ཉོ་དེ་སི་དུས། ཨ་ཅེ་ཁོ། ཁོ་ཚོ་ཁོ། ཉག་དོ་བ་ད་དྲག་པ། ཕོ་དྲག་པ། ཁོ་དེ་ནས་ཡང་ཅིག་དཀའ་ངལ་ཁྲིད་ཅིག་དེ་འདྲ། མགོ་ལི་དེ་འདྲ་འདུག་ན་ནི་མི་བཟོད་ཨེ། ད་ཨ་ཅེ། ཡང་ཡ་རི་ཤུ་ཆི་ཤུ། ངོ་ཚོས། མ་ཁོ་བྱས་ད་ཁྱེད་རང་ཚོ་ནང་ནས་མ་དོན། འདུག་སུ་སུ་ཐུབ་པ་ཨ་ཅེ་ད། ཅིག་ན་ཁོ་བྱས་ཁོ་ནང་འདུག་ཡ་ཧ་ཚོ་ཁོམ་པ་གང་མ་འདུག་ཡ་ཡ་ཨ་ཅེ། ཁོ་ཡ་སོང་ན། ད། ཡ་ཁོ་མེད་པ་རེད་ཅི་ཅང་། ཁོ་ར་ཁྲིད་ཁྱེད་ར་ད་ཨ་ཅེ་ཡོང་དོ། གར་ཤིག་པ་ཨ་ཅེ་ཆུང་སོང་སྟེ། ཨ་མ་ནས། རྐང་པ་ངོ་སྐེད་ཅི་རེད་དོ་ཡོ་ཁྲ་སེ་བྱུང་ན་དགའ་རྒྱ་ཨ་ཅེ། ཕོ་རེད་པ་ཨ་ཅེ། ཨ། ནུ་བདེ་བཞག་ཡོ་ཡོ་ཞིག་ངོ་ད་འབྲུག་པའི་ནམ་ངོ་མོ་ཇུ་རིང་མ་སི་དུས། ཁྲིག་ཏེ་ར་ད། ནུ་བ། ད་ལོ་རྒྱུས་རང་བཞིན་ལྡན་པའི་ཁྲིག་ཏེ་ར། སྲོལ་རྒྱུན་གྱི་འོ་ར་ཚོའི་གོམས་གཤིས་བཟང་པོ་ད་ག་ལ་རེ་བ་ང་པའི་འོ་ར་ཚོའི་བ་ཡང་བྱས། རྩམ་པ། ཏག་ཏག་པ་ཉོ་གི་དེ་འབྲུ་ནི། ཚོང་པ་གཅིག་པ་ར་འགྲོ་གི་མེད་པ་དེ་ད། ཤེས། ག་ད་འབྲུ་ཁོ་ར་གེ་ཨ་ཅེ། ཨེ་ག་ལོ་དོ། དོ་འདབ་རི་དུ་ཡ་ར་མི་འདུག་ཁོ་ར་ར་ནི་དྲིན་ཅན་ནི་ཁོ་ར་ཁྲིག་ག་འདོ་ཨ་ཅེ། ཨེ་ཡང་ཡིན་དོ་ནི། ཁྲིག་དེ་ར་ད་འབྲུ་དྲིན་ཅན་ཁོ་ངོ་ད། དེ་བཞག་ན་ཐོ་ཏོ་ཏིག་ཏིག་དེ། དེ་ལྷག་གི་ཏོ་ཞིག་སྤོང་བ་ཅི་ད། རྩམ་པ་བ་ཅི་ལྷག་གི་ཏོ་གང་གོ་ད་ཤ་ད་མང་ད་ཐུད་ད་ཐོ་ནོ་ར་དོ་ཡོད་པ་རེད་ཡ། ཕོ་རེད། དེ་ལྷག་དགོས་ཡ་མི་འདུག་ད་དེ་ལས། ཁོ་ར་རྒྱང་ཚོད་བདེ་འཇགས་དེ་ཆེད་དུ་ཧ་ཚོ། ཁོམ་པ་གང་མང་འགྲོ་ཡ་ཁོ་ར། ཡ་ཡ། ཁོ་ར་ནང་ཏིག་ཏིག་བྱས་དེ་གཏོང་ད། ཐོ་གཏོང་། ཁོ་ར་ཏིག་ཏིག་བྱས། ད་རེམ་ཚོ་ཞོག་ཡོད་རང་ཤེས་མེད་ཁོ་ར་ད་དེ། སོ་སོ། རང་ཉིད་ཙམ་མེད་པ་ཨ་ཅེ། ཁོ་ར་ཡུལ་ལུང་པ་ཁོ་ར་བདེ་འཇགས། ཡོད་པ། ཆུང་ས་ནས་ཤེས་ན་ཤེས་ས་ནས་ཚིག་ཤེས་ན་འོ་ར་ཟེར་ད། ཚིག་གི་རྒྱ་ལ་གི་བདེ་འཇགས་དང་འབྲེལ་བ་ཡོད་པ། ཚིག་གི་ཁྱོན་ཡོངས་ཀྱི་ཆེད་དུ་ད། སོ་སོའི་རིག་པ་ནུས་པ་མ་བཏང་ན་ཧ་ཐོག་མ་འགྲོ་སོང་ངས་ཐོག་དགའ་ཐག་ཆོད་ཉན་ནི་ཁོ་ར་ནང་ཏིག་ཏིག་བྱས་དེ་ན་མེད་ད། གང་མི་འདུག་པ་ཨ་ཅེ། མི་འདུག་པ་ཨ་ཅེ། ཨོ་མི་འདུག་ཨ་ཅེ་ཡོ་ཡོ་ད། དོ་དེ་ནས་ཡོ། ནོ་ཅིག་ཐུག་ཡོ་ད། ཨབ་ས་ད་ཅིག་ཞོག་འདི་བས་འདྲ། ཁྲ་ས་ནུ་བ་ནས་ཁུར་དོ་དེ་ནས་སོ་སོའི་ནང་ལོག་དེ་བཞག་ན་དགའ་ས་རེད་པ་ཨ་ཅེ། རེད་པ་ཨ་ཅེ། ཨོ་བྱུང་།